ད་ད་ལྟ་མི་རེ་ལ་ཁ་པར་རེ། ཁ་པར་རེ་ལ་སྐད་སྦུག་རེ་ཟེར་ཡོད་པས་མ་སོང་ན། ང་ཚོས་ཁ་པར་གི་ཐོག་ནས་འཛམ་གླིང་སྤྱི་གི་ལྟད་མོ་དེ་ལྟ་ཐུབ་རེད། མ་ཚད་རང་གི་ཕུན་སུམ་ཚོགས་པའི་འཚོ་བ་དེ་ཡང་ཁ་པར་བརྒྱུད་ནས་མི་གཞན་པ་ཚོ་ལ་ལྟད་མོ་བསྟན་ཐུབ་དེ་ལས། ངོ་མ་འཚོ་བ་དཔེ་མ་སྲིད་པ་སྟབས་བདེ་མོ་རེད། ཡིན་ན་ཡང་ང་ཚོས་བསམ་བློ་གཏོང་དགོས་རྒྱུ་ཅིག་གི་བསམ་དུ། ད་ཐད་གཏོང་དང་བརྙན་ཐུང་ཅི་ལས་ན་ཡང་། ལྟད་མོ་ལྟ་མཁན་གྱི་མི་གྲངས་དེ་ལ་རྐྱང་རྐྱང་བསམ་བློ་གཏོང་ནས། ཅི་མཚར་མཚར་ལས་གང་མཚར་མཚར་བྱས་ནས། ཚད་མེད་ན་ངོ་མ་ཉེན་ཁ་ཆེན་པོ་རེད་བསམ་དུ། ད་ལོ་ཆུང་མང་པོ་ཞིག་ང་ཚོ་མི་ཆེན་པོ་ཚོ་ལ་ཡང་མིག་དཔེ་ལྟ་ནས་འཚར་ལོངས་བྱུང་བ་ཞིག་རེད་གོ། དེ་བས་ད་རྗེས་མ་ཐད་གཏོང་དང་བརྙན་ཐུང་ཅི་ལས་ན་ཡང་ནང་དོན་གྱི་ཐད་ལ་གཟབ་གཟབ་བཟོ་རྒྱུ་དེ་ངོ་མ་གལ་ཆེན་པོ་རེད་བསམ་དུ། གྲོགས་པོ་ཚོས་བཤད་ན་དེ་འདྲ་ཞིག་ཨེ་རེད། ད་དེ་རིང་ང་ཚོ་གསར་འགོད་པའི་དུས་ཆེན་རེད་གོ། ངས་འདི་ནས་ལས་རིགས་གཅིག་པའི་སྤུན་ཟླ་ཚང་མ་ལ་དུས་ཆེན་ལ་བཀྲ་ཤིས་བདེ་ལེགས་ཞུ་ལེ་ཡིན། ཚང་མ་བཀྲ་ཤིས་བདེ་ལེགས།